ཉི་མ་གཉིས་ཀྱི་སྔོན་ལ་ངའི་གྲོགས་པོ་གཅིག་ང་ཁ་པར་བཏང་སོང་། ཨ་ནི་ཁོང་གིས་ཟེར་ཡ་ལ། ད་ལོ་ཁོ་ཚོ་མཐོ་སློབ་ཀྱི་རྒྱུགས་སྤྲོད་དེ་ཚར། ཨ་ནི་གྲུབ་འབྲས་གསལ་བསྒྲགས་བྱས་སོང་། ཨ་ནི་གྲུབ་འབྲས་དེ་གས་དེ་སློབ་གྲྭའི་སྦྱར་པང་སྒང་ལ་སྦྱར་བྱས་ནས། དུ་གསལ་བསྒྲགས་རྒྱ་གྲགས་བོད་གྲགས་འདྲ་པོ་བྱས་སོང་། ཨ་ནི་སྟབས་མ་ལེགས་པ་ཅིག་ལ་གྲོགས་པོ་ཁོང་ཨང་ཀི་གཉིས་ཡིན་ན་གཅིག་རྒྱུགས་མ་འཕྲོད་པ་ཆགས་ནས་དུ་སླེབས་ཤག་ཨ་ནི་ཕྱི་ལོགས་ལ་མར་འགྲོ་དུས་མི་ཚང་མས་ཀྱིས་ཅིག་དོ་སྣང་འདྲ་པོ་ཅིག་བྱུང་བྱས། ཨ་ནི་ཁོ་རང་གི་བསམ་བློའི་ནང་ལོགས་ལ་ཡང་དཔེ་ཅིག་ཡིད་ཕམ་པོ་འདྲ་པོ་སྐྱོ་པོ་འདྲ་པོ་ཅིག་བྱུང་། ཨ་ནི་ད་སློབ་གྲྭ་དེ་ནང་ལ་བསྡད་སྙིང་མ་བྲོ་བ་བྱས་ནས་ཁོ་གནས་སྐབས་བོད་པ་ཞེ་དྲག་མེད་ས་ཅིག་གི་ས་གནས་ཅིག་ལ་ག་རེ་ཟེར་དགོས་རེད། སྔོན་མ་ཡིན་ན་ཉེན་གཡོལ་ཟེར་ཡ་འདྲ་པོ་ཅིག་ཡོད་རེད། དེ་འདྲས་བྱས་ནས་བསྡད་ཡོད་ས། དེ་ལབ་ཡོད་སྐད་ཆ་དེ་གོ་ཡོང་དུས། ང་རང་སྔོན་མ་ནས་ད་ལོ་10་15་ཙམ་གྱི་སྔོན་ནས་བསམ་བློ་ནང་ལ་འཁོར་བསྡད་པའི་ཤེས་ཡོན་གྱི་ལམ་ལུགས་ཅིག་འགྱུར་བ་གཏང་དགོས་ཡ་འདྲ་པོ་ཅིག་མཐོང་གི་ཡོད། དེ་དེ་རིང་བརྙན་ཐུང་གི་བརྒྱུད་ནས་ང་རང་གི་བསམ་ཚུལ་དེ་མར་ཞུ་དགོས་བསམ་བྱུང་། ང་རང་ཚོའི་ཨེ་ཤི་ཡ་རེད། ལྷག་པར་དུ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་ཤེས་ཡོན་གྱི་ལམ་ལུགས་དེ་ཡིན་ན་འགྱུར་བ་གཏང་དགོས་ཡ་དེ་འདྲའི་ཏན་ཏན་མང་པོ་ཡོད་རེད་བསམ་གྱི་འདུག་དགོན་པ་ཁག་ཡིན་ན་འདྲ་འདུག་སློབ་གྲྭ་ཁག་ཡིན་ན་འདྲ་འདུག་མཐོ་སློབ་ཁག་ཡིན་ན་འདྲ་འདུག་སློབ་གཉེར་ཁང་ག་བ་ལ་ཡིན་པ་ཡིན་ན་ཡང་ཤེས་ཡོན་ལམ་ལུགས་ཀྱི་ཐད་ལ་འགྱུར་བ་གཏང་དགོས་ཡ་མང་པོ་འདུག་བསམ་གྱི་འདུག་དེའི་ནང་ལོགས་ནས་ངེས་པར་དུ་འགྱུར་བ་གཏང་དགོས་ཡ་དེ་ག་རེ་རེད་ཤག་ཟེར་ན། ང་ཚོ་ཡིག་ཚད་ཅིག་བཏང་། ཡིག་ཚད་ཅིག་བཏང་ཚར་བའི་གཞུག་གུ་དེ་ལ། རྒྱུགས་སྤྲོད་དེའི་ནང་ལོགས་ལ་གྲུབ་འབྲས་ག་འདྲས་ཅིག་སོན་ཡོད་མེད་དེ། ཕྲུ་གུ་སོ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 ས་ཧ་གོ་ན་འགྲིག་གི་ཡོད་རེད་དེ། དེ། སྦྱར་པང་འདི་འདྲའི་སྒང་ལ་ཕར་སྦྱར། དེང་སང་ང་ཚོ་གི་སྟབས་བདེའི་ཡིག་སྒྲོམ་PDF་དེ་འདྲ་བཟོས། སྤྱི་ཚོགས་དྲ་ལམ་ཁག་ལ་བཀྲམ། དེ་འདྲས་བྱེད་བསྡད་ཀྱི་འདུག་བ། དེ་ང་ཚོའི་ཤེས་ཡོན་ལམ་ལུགས་ཀྱི་ནང་ལོགས་ལ་ཧ་ཅང་གི་རྗེས་ལུས་ཅན་གྱི་རྣམ་པ་དང་ཧ་ཅང་གི་ཐབས་སྐྱོ་བའི་གི་ཐབས་ལམ་ཅིག་རེད་བ། ཁྱེད་རང་ཚོ་གི་ད་འཛམ་གླིང་གི་རྒྱལ་ཁབ་ཡར་ཐོན་ཅན་དེ་འདྲས་ལ་གཟིགས་དང་། ཨ་རི་དང་ཡུ་རོབ་དང་ཁོང་རྣམ་པ་ཚོ་གི་མཐོ་སློབ་ལ་གཟིགས་དང་། སོ་སོ་གི་རྒྱུགས་སྤྲོད་ནང་ལོགས་ལ་ག་རེ་རག་ཡོད་མེད་དེ་སོ་སོ་ལ་འཕྲིན་ཐུང་བཏང་ཡོང་གི་རེད། སོ་སོ་ཧ་གོ་ཡ་ཅིག་རེད། སོ་སོའི་ཕ་གི་ཕར་འཚོལ་ག་འགྲོ་ཡ་ཅིག་ཡོད་པ་ཅིག་རེད་མ་གཏོགས། དེ་སོ་སོ་ལ་རྒྱུགས་འཕྲོད་འདུག་འཕྲོད་མི་འདུག་ཟེར་ཡ་དེ། སྦྱར་པང་དེ་འདྲའི་སྒང་ལ་སྦྱར། སྟབས་བདེའི་ཡིག་སྒྲོམ་PDF་དེ་འདྲ་བཟོས་བྱས་ནས་སྤྱི་ཚོགས་དྲ་ལམ་སྒང་ལ་བཀྲམ་ཡས་དེ་འདྲ་ད་རྩ་བ་ཉིད་ནས་ཡོད་མ་རེད། ད་དེ་དྲ་རྒྱ་དེ་ཚོ་ནང་ལ་གཟིགས་དང་། ད་ལྟ་ལ་ཡང་རྒྱུགས་སྤྲོད་ཀྱི་གྲུབ་འབྲས་དེ་གས་དེ། ཨ་ནི་སྦྱར་པང་སྒང་ལ་སྦྱར། དྲ་ལམ་ནང་ལ་བཞག་ཡག་གི་མི། བཀྲ་ཤིས་ལ་འདི་འདྲ་རག་ཤག་བློ་བཟང་ལ་འདི་འདྲ་རག་ཤག་དོན་གྲུབ་ལ་འདི་འདྲ་རག་ཤག་འོ་ཡ་སྒྲོལ་མ་འཕྲོད་མི་འདུག་དོན་གྲུབ་འཕྲོད་མི་འདུག་ཨ་ནི་བཀྲ་ཤིས་འཕྲོད་མི་འདུག་ཟེར་ཡག་གི་རྣམ་གཞག་འདི་འདྲས་ཅིག་གསལ་པོ་བཟོ་ཡ་དེ། ད་ལྟ་ཡོད་ས་ལམ་ལུགས་མེད་པ་མ་རེད། བང་ལ་དེཤ་ལ་ཅིག་ཡོད་ལྷག་ཡོད་ས་རེད། པ་ཀི་སི་ཐན་ལ་ལྷག་ཡོད་ས་རེད། ཨ་ནི་བལ་ཡུལ་ལ་ལྷག་ཡོད་ས་རེད། རྒྱ་གར་ལ་ཏོག་ཙམ་ཅིག་ལྷག་ཡོད་ཤག་ད་དེ་འདྲས་ཀྱི་ལམ་ལུགས་དེ་རྒྱལ་ཁབ་དེ་འདྲས་ཅིག་ལ་མ་གཏོགས་ད་ལྟ་ལྷག་ཡོད་མ་རེད། ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཤག་ཨ་ནི་སློབ་གྲྭ་ཁག་གི་ནང་ལོགས་ལ་འདི་ལ་གཅིག་ཨང་ཀི་རྒྱུགས་མ་འཕྲོད་མཁན་འདི་འདུག་ཁོ་ཚོ་འདི་ནང་ལ་རྒྱུགས་འཕྲོད་མཁན་འདི་འདུག་འོ་མི་འདི་དང་དེ་ཞེས་བྱ་བ་ཞིག་རྒྱུགས་འཕྲོད་མི་འདུག་དེ་དང་དེ་ཞེས་བྱ་བ་ཞིག་ཨང་ཀི་དང་པོ་རག་ཤག་ཟེར་ཡ་འདྲ་བོ་དེ་འདྲས་ཀྱི་ཅིག་སྙིང་པོ་དེ་ཙམ་མེད་པའི་ལས་ཀ་མང་པོ་ཅིག་བྱས། དེ་འདྲས་བྱས་བསྡད་ཡ་དེ་གི་ཤེས་ཡོན་གྱི་ཐོག་ལ་ཡིན་ན་ལྟ་སྟངས་ཞེ་པོ་ཅིག་སྡུག་རུ་འགྲོ་གི་ཡོད་རེད་བསམ་གྱི་འདུག་ཨ་ནི་མི་སྒེར་ལ་ཡིན་པ་ཡིན་ན་དོ་ཕོག་དང་ཕོག་ཐུག་ཞེ་པོ་ཅིག་འགྲོ་གི་འདུག་དེ་འདྲ་ཡིན་པ་ཡིན་དུས་ང་རང་བསམ་ཚུལ་ལ་ག་རེ་ཞུ་ཡག་གི་འདོད་པ་ཡོད་ཟེར་ན། སློབ་གྲྭ་ཡིན་ན་སློབ་ཆུང་ཡིན་ན་སློབ་ཆེན་ཡིན་ན་སློབ་འབྲིང་ཡིན་ན། མཐོ་སློབ་ཡིན་ན་བཙུན་དགོན་ཡིན་ན་གྲྭ་པའི་དགོན་པ་ཡིན་ན་རེད། སློབ་གཉེར་ཁང་ག་བ་ལ་ཡིན་ན་ཡང་། རྒྱུགས་སྤྲོད་བཏང་ད་རྒྱུགས་སྤྲོད་དེ་ཡང་ཞུ་དགོས་ཡ་གལ་ཡོད་མ་རེད། ད་གལ་སྲིད་རྒྱུགས་སྤྲོད་བཏང་དགོས་པའི་དབང་དུ་བཏང་པ་ཡིན་ན་ཡང་། རྒྱུགས་སྤྲོད་དེ་བཏང་པའི་གཞུག་གུ་དེ་ལ་དེའི་ནང་ལོགས་ལ་གྲུབ་འབྲས་དེ་བྱུང་ན། མི་སྒེར་སོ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 ་ལ་འཕྲིན་ཐུང་བཏང་ཡོད་པ་ཅིག་ཨ་ནི་ཡང་མེད་ན་དྲ་རྒྱ་ཅིག་གི་ནང་ལོགས་ལ་སོ་སོའི་གི་གྲལ་རིམ་ཨང་གྲངས་དེ། མཚན་གཞུང་ཨང་གྲངས་དེ་ཡར་བཅུག་བཞག་ན་སོ་སོ་ལ་ཨང་ཀི་ག་ཚོད་རག་ཡོད་མེད་དེ་སོ་སོ་ཧ་གོ་ཡ་ཅིག་མི་གཞན་པའི་སྐོར་དེ་སོ་སོ་གི་བཅུག་ཡ་མེད་པ་ཅིག་ལྟ་ཡ་མེད་པ་ཅིག་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་དཔེ་ཡག་པོ་ཡོད་ས་རེད། གཞན་མ་གཏོགས་མིང་སྦྱར་ནས་གྲལ་རིམ་ཨང་གྲངས་གཅིག་ཀླད་ཀོར་ཀླད་ཀོར། ཨ་ནི་ཁོང་བཀྲ་ཤིས་ཟེར་བ། ཁོ་ལ་ད་འདི་ལ་ཨང་ཀི་འདི་རག་མི་འདུག་འདི་ལ་ཨང་ཀི་རག་མི་འདུག་ཨང་ཀི་རག་མེད་ས་རྒྱུགས་མ་འཕྲོད་མི་འདུག་ཟེར་ལ་དམའ་བོ་འདྲ་ཅིག་བཟོས་ག་བྱས། ད་འདི་འདྲས་བཟོས་བསྡད་ཡ་དེ་ཚོ་དཔེ་ད་རྗེས་ལུས་ཀྱི། ད་བང་ལ་དེཤ་དང་པ་ཀི་སི་ཐན་དང་དེ་ཚོ་ནང་ལོགས་ལ་ཡོད་བསྡད་ཡ་གི་ལམ་ལུགས་ཅིག་རེད་འདུག་མ། དེ་ང་ཚོ་འགྱུར་བ་ངེས་པར་དུ་གཏང་དགོས་ས་རེད་བསམ་ཡ་གི་ང་ཚོར་སྣང་ཞེ་པོ་འདུག་ད་གལ་སྲིད། ཨ་ནི་PDF་ཟེར་དགོས་རེད་པ། སྟབས་བདེ་ཡིག་སྒྲོམ་བཟོ་དགོས་ཡ་དང་ཡང་སྦྱར་དགོས་ཡ། ད་ལྟའི་གནས་སྐབས་འདི་ལ་ཞེ་པོ་ཅིག་གི་ལབ་ཆོག་ཆོག་དེ་འདྲས་མཉེན་ཆས་ཀྱི་ནང་ལོགས་ལ་ལྟ་ཆོག་ཆོག་དེ་འདྲས་བཟོ་མ་ཐུབ་པ་ཡིན་ན་ཡང་། མིང་དེ་ཕྱི་ནས་བྲིས་མ་དགོས་པ་ཅིག་ས་གནས་དེ་ཡང་བྲིས་མ་དགོས་པ་ཅིག་མཚན་གཞུང་ཨང་གྲངས་སོ་སོ་གི་གྲལ་རིམ་ཨང་གྲངས་དེ་ཕར་བྲིས་བཞག་པ་ཡིན་ན། དཔེར་ན་ཆ་བཞག་གི་ཡིན་ན། 110་ཟེར་ཡ་དེ་སོ་སོའི་གྲལ་རིམ་ཨང་གྲངས། 110་ལ་ཨང་ཀི་འདི་རག་ཤག 120་ལ་འདི་འདྲ་རག་ཤག 121་ལ་འདི་འདྲ་རག་ཤག་ཟེར་ནས་ལྟ་ག་འགྲོ་ན། སོ་སོ་མི་སྒེར་སོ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 ་གི་གྲལ་རིམ་དེ་ལྟ་འགྲོ་གི་རེད། ཨ་ནི་སུ་རྒྱུགས་འཕྲོད་མི་འདུག་འཕྲོད་འདུག་འཕྲོད་མི་འདུག་ཟེར་གྲལ་རིམ་གཅིག་པོ་གི་ཐོག་ནས་ཁ་གྲག་ཡ་ཡིན་པ་ཡིན་ཙང་། དེ་མི་མང་པོ་ཅིག་ལ་ཡ་ཕོག་ཐུག་ཡང་མ་འགྲོ་ཡ་འདྲ་བོ་ཅིག་དེ་ངས་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་བསམ་གི་འདུག་དེ་ང་རང་གི་ལོ་10་15་གི་སྔོན་གྱི་བསམ་ཚུལ་ཡིན། ཨ་ནི་དེ་རིང་དེ་ལ་ཡར་མར་ཐོན་བྱས་ནས་ཞུས་བཞག་པ་ཡིན་ན་ཅིག་སྐྱོན་ཁྱད་མི་འདུག་བསམ། ཁ་སང་ངའི་གྲོགས་པོ་དེ་གི་སེམས་ཚོར་དེ་དང་འབྲེལ་བའི་ཐོག་ནས་ང་རང་ཁོ་རང་ལ་ཅིག་གང་ཅིག་བྱེད་ཐུབ་ཡ་ནི་ཁྱད་མི་འདུག་སྟེ། ངའི་ལམ་ལུགས་དེ་ཡག་པོ་ཅིག་མི་འདུག་བསམ་ཡ་གི་ཚོར་སྣང་དེ་ཤུགས་ཆེ་རུ་འདྲ་ཅིག་ཁྲིད་ནས་དེ་རིང་གི་འཚོ་བ་དེ་གི་གནོད་ཡ་འདྲ་ཅིག་མ་ཐུབ། ཨ་ནི་ལོ་10་15་ནས་ཤེས་དགོས་བསམ་ཡ་གི་བསམ་ཚུལ་ཅིག་དེ་དེ་རིང་མ་ཞུ་ཀ་མེད་འདྲ་ཅིག་བྱུང་སོང་། དེ་འདྲ་ཡིན་ཙང་། ང་རང་ཚོ་མཐོ་སློབ་ཁག་རེད། དགོན་པ་ཁག་རེད། སློབ་ཆུང་ཁག་རེད། ག་བ་ཡིན་ན་ཡང་རྒྱུགས་སྤྲོད་ཀྱི་གྲུབ་འབྲས་དེ་མར་གསལ་བསྒྲགས་བྱས་ཡོང་དུས། འདི་དང་འདི་ཞེས་བྱ་བ་ལ་རྒྱུགས་འཕྲོད་འདུག་འཕྲོད་མི་འདུག་ཟེར་བསྡད་ཡ་དེ་སྤྱི་ཚོགས་ནང་ལོགས་ལ་ཡང་འཕྲོད་མི་འདུག་ཟེར་ཡ་དེ་ལྷག་པར་དུ་ཨ་ནི་རྒྱ་གྲགས་བོད་གྲགས་དེ་འདྲ་ཞེ་དྲག་མ་བཟོ་རོགས་བྱེད། ཨ་ནི་མ་སྦྱར་རོགས་གྱིས། གལ་ཏེ་སྦྱར་དགོས་དབང་དུ་བྱས་པ་ཡིན་ན་མིང་དང་ས་གནས་མེད་པ་གྲལ་རིམ་ཨང་གྲངས་སྦྱར་བཞག་པ་ཡིན་ན་སུ་གཅིག་དང་འཁྲུལ་ཡ་མེད་པ་བྱས་ནས་ཡག་པོ་ཡོད་ས་རེད་ཟེར་ནས་ངས་དེ་བསམ་ཚུལ་དེ་ཞུ་འདོད་བྱུང་སོང་། ཁྱེད་རྣམ་པ་ཚོས་ཀྱི་དེ་ལ་མོས་མཐུན་ཡོད་ན་མཆན་དང་བརྒྱུད་སྤེལ་ནང་བཞིན་གནང་རོགས་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་།